ཟླ་ཉིན་འདྲ་བོ་ཆ་བཞག་ན་མ་གིའི་གོང་ཡག་པོ་རག་ཡོད་མ་རེད། ཟླ་ཉིན་གོང་དཔེ་ཆེན་པོ་རག་ཡོད་རེད། ད་ད་ལོ་ད་ཅི་ཡང་ཡོད་མ་རེད་ཡ། མ་གི་དཔེ་ཐོ་ལ་ན་ཨ་ནི་དཀའ་ངལ་ཡོད་ཅིག་དེ་བཙན་བྱོལ་བ་བྱས་ནས་བསྡད་པའི་སྐབས་དེ་ལ་ཨ་ནི་ཕར་ཚུར་དེ་འདྲའི་དཀའ་ངལ་བྱུང་པའི་སྐབས་དེ་ལ་ཨ་ནི་གདུང་སེམས་མཉམ་སྐྱེད་བྱས་ནས་ཕར་ཚུར་གཅིག་ཕན་གཅིག་གྲོགས་བྱས་ནས། དེ་འདྲའི་གི་ཨ་ནི་ལུང་པ་གཞན་པ་ཅིག་ལ་རྒྱུས་ཉེས་བྱུང་པའི་སྐབས་དེ་ལ་ཨ་ནི་ང་རང་ཚོ་ཕར་ཚུར་རོགས་པ་བྱེད་ཡ་དེ་གལ་ཆེན་པོ་རེད། སྔས་མ་ཡིན་ནའི་གི་འདི་འདྲའི་གི་ཕྱར་གྲུ་མཉམ་འདེགས་བྱས་ནས་ང་ཚོ་ག་དུས་ཡིན་ན་དཀའ་ངལ་འཕྲད་པ་བྱུང་མ་སོང་། ད་ལན་འདི་ཡིན་པས་ན་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་གཏོང་ཕོད་ཅན་མི་མང་ཚང་མས་གི་ཨ་ནི་ཡོད་མཁན་གི་མང་ཙམ་མེད་མཁན་དེ་ཚོ་གི་ཨ་ནི་སོ་སོའི་གདུང་སེམས་མཉམ་སྐྱེད་ཀྱི་མཚོན་དོན་གྱི་འདུག་བྱས་ནས་ཞལ་འདེབས་ར་ཅིག་གནང་པ་ཡིན་ན། ཨ་ནི་ཐུགས་ཕན་གསོས་པ་དང་མི་མང་ལ་ཡག་པོ་ཡོང་ཡག་གི་དེ་འདྲའི་གི་ཨ་ནི་ཚང་མ་ད་ལྟ་གསན་གཟིགས་གནང་མཁན་ཚང་མ་ལ་དེ་འདྲ་ཅིག་འབོད་སྐུལ་ཞུ་དགོས་དྲན་གྱི་འདུག་ལགས། མ་རྒན་ཨ་ཤོམ་འདི་ཚོ་རེད། ད་མ་རྒན་ཚང་མ་ཉར་ཤག་འདི་ན་མ་འོ་སི། མ་རྒན་ཚང་མ་འཕྲོ་བརླག་འགྲོ་ས་ཤག་ཨ་ནི་གྱོང་གུན་ཤུགས་ཆེན་པོ་ཞེ་དྲག་རེད། ཨ་ནི་འདིའི་སྒང་ནས་ད་ལྟ་གི་རླུང་འཚུབ་ཀྱི་འདི་གི་ཨ་ནི་ད་ལོ་ཞེ་དྲག་གི་ཤུགས་ཆེན་པོ་བྱས། དེ་སྔ་ཡིན་པ་ན་མ་རྒན་གྱི་སྟོན་ཐོག་ཙམ་མ་གཏོགས་ཤིང་སྡོང་ལ་གནོད་སྐྱོན་ཞེ་དྲག་ཡོད་མ་རེད། ད་ལན་འདིའི་སྐབས་དེ་ལ་ཤིང་སྡོང་གི་ཧ་ལས་པའི་མང་པོ་རྩ་བཀོག་བཏང་པ་དང་འདི་འདྲ་གི་གནས་སྟངས་ཞེ་པོ་ཅིག་བྱུང་བསྡད་ཡོད་རེད། སྤྱིར་བཏང་གི་ད་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། ཨེ་ཀ་1700་ལ་འདུག་བྱས་པའི་སྐབས་ལ་སྒོར་མོ་བྱེ་བ་3་ཅིག་གི་ཟེར་དུས་ང་ཚོ་རྒྱ་གར་སྐད་ཟེར་བས་ན་ཀ་རོར་3་ཟེར་གི་རེད་པ། ཀ་རོར་3་ཟེར་དུས་ང་ཚོ་འབུམ་300་ཟེར་རེད། དེ་ནས་ད་ཤིང་སྡོང་1500་ཅིག་གི་ཤིང་ཏོག་དང་འབྲས་བུ་ཡོད་པའི་གི་ཤིང་སྡོང་དེ་འདྲའི་གི་འཕྲོ་བརླག་ཕྱིན་པ་ཡིན་དུས། སྤྱིར་བཏང་རྩ་བའི་རང་གི་རྒྱ་གར་གཞུང་གི་རྩིས་སྟངས་བྱས་པས་ན་ཤིང་སྡོང་རྩ་བ་བཀོག་ཚར་བའི་རྗེས་ལ་ཁོས་གི་ལོ་25་ཅིག་གི་ཤིང་སྡོང་འདུག་བྱས་ནས་འབྲས་བུ་རག་རྒྱུ་ཡིན་པ་ཡིན་དུས། འདི་གི་ཡོང་འབབ་བརྩིས་པས་ན་ཤིང་སྡོང་རེ་ལ་12000 3000 4000་དེ་འདྲའི་གི་ཚད་ཅིག་བརྩི་གི་རེད། ང་ཚོ་དེ་འདྲའི་མ་བརྩིས་པ་ཡིན་ནའི་གི་ཅིག་ད་གུན་གསབ་ཀྱི་ཚོད་ལ་1560་བྱས་པ་ཡིན་ནའི་གི་གོང་ཆེན་པོ་ཞེ་པོ་ཅིག་ཡར་ཆགས་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་ཁང་པ་གཏོར་བཤིག་ཕྱིན་པ་དེ་འདྲའི་ཁང་པ་50་60་དེ་འདྲའི་གི་ཨ་ནི་རྒས་གསོ་ཁང་རེད། སློབ་གྲྭ་རེད། སྒེར་གྱི་དེའི་སྒང་ནས་ལྷག་པར་དུ་མི་ཚང་སྐྱོ་བ་གི་ཁང་པ་དེ་སྒྲོམ་གཞི་སྐྱོ་པོ་ཡོད་རེད་པ། སྒྲོམ་གཞི་སྐྱོ་པོ་ཡོད་དུས་ཨ་ནི་རླུང་འཁྱེར་བའི་སྐབས་དེ་ལ་སྒྲོམ་གཞི་སྐྱོ་བ་དེ་ལ་སྐྱོན་ཡོང་གི་རེད་པ། བྱས་ཙང་ཁང་པ་ཡག་ག་དེ་ཚོ་ལ་དེ་ག་ཡོང་གི་མ་རེད། དེ་བྱས་དུས་ད་ནང་སྲིད་ངོས་ནས་ག་རེ་བྱེད་ཐུབ་ཀྱི་རེད་ཟེར་བ་ཡིན་ན། ནང་སྲིད་ངོས་ནས་ད་ང་ཚོ་རྒྱ་ཆེ་མི་མང་རེད། ང་རང་ཚོ་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་དེ་སྔ་གི་ང་རང་ཚོ་གཏོང་ཕོད་ཅན་གྱི་ཕྱི་རྒྱལ་གྱི་ཕྱི་ནང་གི་སྦྱིན་བདག་དེ་ཚོ་ལ་ཨ་ནི་ཁོ་རོགས་རམ་ཞུས་ནས་ཨ་ནི་གང་རག་པ་འདི་ནང་ནས་ཨ་ནི་ཕར་ག་རེ་ཟེར་དགོས་རེད། ཨེ་ཀར་རེ་རེ་ལ་ད་གང་ལྟར་ཉུང་མཐའ་སྟོང་ཕྲག་གསུམ་བཞི་ཅིག་གི་ག་རེ་སྤྲད་ཐུབ་ཀྱི་འདུག་ད་འབད་བརྩོན་ཞུ་ཡ་རེད་པ། ཡིན་ནའི་གི་ད་ལྟ་ནམ་རྒྱུན་གྱི་སྟོན་ཉིན་གུན་གསབ་འདྲ་པོ་ཅིག་གི་བྱས་པ་ཡིན་ན་ཕལ་ཆེར་སྟོང་ཕྲག་གཉིས་གཉིས་ཟེར་ཨེ་ཀར་གཅིག་ལ་རེད། ཡིན་ནའི་གི་ཚབས་ཆེ་ཆུང་ལ་བལྟས་ནས་གཅིག་རེད། ཨ་ནི་གཉིས་པ་དེ་ལ་ནང་སྲིད་ཀྱི་ད་ལྟ་འབད་བརྩོན་བྱས་ནས་རོགས་ཚོགས་ནང་ནས་རོགས་རམ་ག་ཚོད་རག་གི་འདུག་དེ་འདྲ་ལ་བལྟས་ནས་ཚང་མ་ཕྱོགས་བསྡོམས་ནས་ཨ་ནི་ཁོ་ག་ཚོད་མི་མང་ལ་ག་ཚོད་སྤྲད་ཐུབ་ཀྱི་འདུག་ཟེར་ཡ་དེ་འདི་རེད། ཨ་ནི་དེ་ཚོ་ལ་ད་ལྟ་ང་ཚོས་ཚིག་ཐག་ཆོད་པོའི་སྒང་ནས་རོགས་རམ་ག་རེ་བྱེད་ཐུབ་ཀྱི་རེད་ནང་སྲིད་ཟེར་ཡ་དེ་ལ། ད་ལྟ་ནང་སྲིད་ལ་ཨ་ནི་འདི་འདྲའི་གི་གནང་ཡས་ཀྱི་དངུལ་སྤྱི་ཡོངས་ཀྱི་གཞུང་གི་གནས་བབ་ཀྱི་ཆ་ནས་འདི་འདྲའི་གནང་ཆོག་ཆོག་གང་ཡང་ཡོད་མ་རེད། བྱས་པ་ཡིན་ད་ཐབས་ཤེས་ཀྱི་ཞུས་ནས་འབད་བརྩོན་གང་བྱུང་པ་དེ་ད་གང་ལྟར་གང་དྲག་དྲག་ཅིག་གིས་ཨ་ནི་ང་ཚོ་འདི་དྲན་བསྡད་ཀྱི་ཡོད། ད་ལྟ་དཀའ་ངལ་འདི་འདྲའི་གི་སྐབས་ལ་ཨ་ནི་ཕྱི་ནང་ཚང་མས་ཀྱི་ང་ཚོ་ཨ་ནི་རོགས་རམ་གནང་གི་རེད་ཟེར་ཡ་གི་དེ་ང་ཚོ་ཡིད་ཆེས་ཡོད།